སློབ་གྲྭ་ཁག་གིས་ཟླ་བ་གཉིས་ཙམ་གྱི་དགུན་དུས་གུང་གསེང་སྐབས་བོད་ནས་ཡོང་བ་དང་ནང་མི་ས་ཐག་རིང་པོར་ཡོད་པའི་སློབ་ཕྲུག་ཁག་ཅིག་སློབ་གྲྭར་ཞུགས་ཀྱི་ཡོད་པ་རེད། དེ་ལྟ་བུའི་དགུན་ཁའི་གུང་གསེང་སྐབས་སློབ་གྲྭར་ཞུགས་མཁན་སུ་ཇཱ་བོད་ཁྱིམ་གྱི་སློབ་མ་མང་པོ་ཞིག་གནས་མཆོག་རྡོ་རྗེ་གདན་དུ་འཚོགས་བཞིན་པའི་བཀའ་བརྒྱུད་སྨོན་ལམ་ཆེན་མོར་སྤྱི་ཚོགས་ཞབས་ཞུའི་ལས་དོན་ནང་མཉམ་ཞུགས་གནང་གི་འདུག་སྐལ་བཟང་དར་རྒྱས་ལགས་ནི་འདི་ལོ་ཐེངས་དང་པོ་ཕེབས་མཁན་ཞིག་ཡིན་པ་དང་། ཁོང་རང་གིས་ད་ལན་གྱི་གོ་སྐབས་འདི་བཞིན་ཐོབ་པར་བསོད་ནམས་ཆེན་པོ་ཡིན་པ་ངོས་འཛིན་གནང་གི་འདུག་ཨ་ནི་ཡིན་ནའང་ང་ཆེད་དུ་ནི་ད་ལོ་འདི་ཐེངས་མ་དང་པོ་ཡིན་སོང་ཙང་ཨ་ནི་ད་ང་དང་ནི་སྤུ་གུ་མགོ་ནས་49ཙམ་ཡོད་རེད། ང་ཚོ་རྡོག་རྡོག་སྤུ་གུ་50ཡོད་ར། ཨ་ནི་ད་ང་ཚོ་གཅིག་པུ་ཅིག་ནི་ག་རེ་སློབ་གྲྭ་ནང་ལ་མི་མང་པོ་དཔེ་ཡོད་ནས་ཡ་ང་ཚོ་གཅིག་པུ་ཅིག་ལ་ཡ་གོ་སྐབས་འདི་རག་སོང་ཙང་ང་ཚོ་ཡོད་བསོད་བདེ་ཆེན་པོ་ཡོད་བསམ་གྱི་འདུག་ཡང་བདེ་སྐྱིད་སྒྲོལ་མ་ལགས་ཀྱིས་གོ་སྐབས་འདི་ནི་གུང་གསེང་རིང་ཉམས་མྱོང་བཟང་པོ་ཞིག་བྱུང་བ་གསུང་གི་འདུག་ང་རང་དང་ཐོག་མ་དེ་ད་དཔེ་བསོད་ནམས་ཡིན་བསམ་གྱི་འདུག་ར། ཟླ་བ་གཉིས་གུང་གསེང་བེད་སྤྱོད་གུང་གསེང་དེ་བེད་སྤྱོད་བཏང་བྱས་དེའི་ནང་ལོགས་ལ་ད་མི་འདྲ་མི་འདྲ་དང་ངོ་ཐུག་བྱེད་ཡས་དང་ད་ག་ནང་བཞིན་ད་སོ་སོ་ལ་ཉམས་མྱོང་མི་གཅིག་པ་ཅིག་རག་གི་འདུག་བསམ་གྱི་འདུག་སྨོན་ལམ་སྐབས་སློབ་མ་རྣམ་པས་ཆོས་རའི་གཡས་གཡོན་དུ་སྣུམ་འཁོར་དང་མིའི་འགྲུལ་བཞུད་སྟངས་འཛིན་དང་ཁོར་ཡུག་གཙང་བཟོ། ཆོས་ར་སྲུང་སྐྱོབ་སོགས་ཀྱི་ལས་དོན་གནང་བཞིན་འདུག་ཁོང་རྣམ་པར་དྷརྨ་པཱ་ལ་ཞེས་འབོད་ཀྱི་འདུག་སློབ་མ་རྣམ་པས་ལམ་གྲོན་དང་བཞུགས་གནས་ཞལ་ལག་སོགས་ཆ་ཚང་བཀའ་བརྒྱུད་སྨོན་ལམ་ཆེན་མོས་གོ་སྒྲིག་གནང་གི་ཡོད་པ་མ་ཟད། ཁོང་རྣམ་པར་གནས་སྐོར་དུ་ཡང་ཁྲིད་གནང་གི་འདུག་དེ་སྤྱིར་བཏང་ལོ་བཅུ་ཕྲག་གཅིག་ལྷག་ཙམ་གོང་ལ་ཡ་རྒྱལ་དབང་ཀརྨ་པ་དགོངས་གཞི་ག་རེ་ཟེར་ན་སྔོན་མ་བཅོམ་ལྡན་འདས་བཞུགས་སྡོད་པའི་སྐབས་ལ་ཡ་ཆོས་ཚོགས་དང་དེ་འདྲའི་དགེ་འདུན་པ་མང་པོ་བཞུགས་དུས་དེ་འདྲའི་ཞབས་ཞུ་བའི་གི་ཨ་ནི་དེ་འདྲའི་གི་མི་ཚ་ཡོད་རེད། དེ་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་ཆེན་མོ་ལ་ཨ་ནི་ཞབས་ཞུ་སྒྲུབ་མཁན་རོགས་རམ་བྱེད་མཁན་དེ་འདྲའི་གི་ཆོལ་གསུམ་འདྲ་བོ་སྲུང་སྐྱོབ་བྱེད་མཁན་སྦིར་སུ་ཇཱ་སློབ་གྲྭ་ཨ་ནི་མང་འདུས་དགེ་སློབ་100དེ་འདྲ་ཅིག་ཕེབས་ཡ་དང་མཚམས་མཚམས་50ཕེབས་ཡ་དང་དེ་ད་ལྟ་བར་དུ་བསྟུད་མར་ཕེབས་བསྡད་ཡ་དེ་འདྲ་ཅིག་ཡོད་རེད། ཨ་ནི་དེའི་ཕེབས་དུས་སྐབས་ལ་ཡ་རྒྱལ་དབང་ཀརྨ་པ་དགོངས་གཞི་ག་རེ་ཟེར་ན་སྤྱིར་བཏང་གི་སློབ་གྲྭ་དེ་ཚོ་རྒྱུན་རིང་པོ་སློབ་གྲྭ་ལ་བཞུགས་བསྡད་ཡ་དང་ཨ་ནི་ས་གནས་ཐག་རིང་པོ་དང་ཨ་ནི་ཆོས་ཁྲིད་ཕེབས་མ་ཐུབ་པ་དེ་འདྲ་ལ་དགོངས་པ་བཞེས་བྱས་ནས་དེ་ཚོ་ཡང་འདི་ན་གནས་གཟིགས་ཡོང་བ་དང་ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོ་སྐབས་ལ་ཡང་གནས་མཇལ་ཡ་དང་ཨ་ནི་ཚོགས་བསགས་སྒྲིབ་སྦྱོང་དེ་འདྲ་ཡོང་ཡ་གཅིག་དང་། དེའི་ཕེབས་དུས་སྐབས་ལ་ཡང་འདིར་བཞུགས་ཤག་མཐུན་འགྱུར་རོགས་རམ་ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཚར་དུས་སྐབས་ལ་ཡིན་ན་ཡང་ཨ་ནི་འདི་གནས་གཟིགས་ཕེབས་ཡ་དང་ཨ་ནི་ཡར་མར་འགྲོ་རིན་འགྲོ་སོང་ཆ་ཚང་དེ་འདྲའི་གི་བཀའ་བརྒྱུད་སྨོན་ལམ་ངོས་ནས་ཡང་དེ་འདྲའི་ཅིག་ཁོང་རྣམ་པ་ལ་ཞབས་ཞུ་རོགས་འདེགས་དེ་འདྲ་གནང་ཡ་ཅིག་དང་ཁོང་རྣམ་པ་འདི་ན་ཕེབས་དུས་སྐབས་ལ་ཡིན་ན་ཡང་ཨ་ནི་བཀའ་བརྒྱུད་སྨོན་ལམ་ཚོགས་དུས་ཨ་ནི་མི་མང་དེ་ཚོ་ཡང་བདེ་འཇགས་ཀྱི་ཐོག་ལ་ཡིན་ན་རེད། ཨ་ནི་གསོལ་ཇ་ཕུལ་ཡ་ཡིན་ན་ཡང་རེད། འདི་ནས་ཕྱི་ནང་གསང་སོགས་ཀྱི་ཐོག་ལ་ཁོང་རྣམ་པ་ཞབས་ཞུ་བླ་ན་མེད་པ་དེ་འདྲ་གནང་བསྡད་ཡོད་རེད། ད་ལྟ་བར་དུ་གནང་ཡོད་རེད་ལ། ཨ་ནི་དེ་བས་མི་ཚེ་གི་བཀའ་བརྒྱུད་སྨོན་ལམ་ཆེན་མོའི་ཐོག་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཅིག་དང་ཁོང་རྣམ་པ་ལ་ཡང་གང་ལ་གང་འཚམ་མཐུན་འགྱུར་རོགས་རམ་གནང་དགོས་རེད་ཆགས་བསྡད་ཡོད་རེད། དེ་ད་རེས་གོ་སྐབས་འདི་བརྒྱུད་ནས་སུ་ཇཱ་སློབ་གྲྭ་དགེ་སློབ་ཡོངས་རྫོགས་ལ་ཡང་ང་ཚོའི་བཀའ་བརྒྱུད་སྨོན་ལམ་དང་ཚང་མའི་གི་ཚབ་བྱས་ནས་ཐུགས་རྗེ་ཆེ་དང་མ་འོངས་པར་མུ་མཐུད་ནས་དེ་དང་དེ་བཞིན་ཡོང་ཡས་ཀྱི་ཨ་ནི་རེ་བ་དང་ཨ་ནི་སྨོན་འདུན་ཞུ་གི་ཡོད། བཀའ་བརྒྱུད་སྨོན་ལམ་ཆེན་མོས་ཕྱི་ལོ་2008ལོ་ནས་བཟུང་རྗེས་དགུན་ཁའི་གུང་གསེང་གི་དུས་ཡུན་རིང་སློབ་མ་ཚོ་ལ་སྨོན་ལམ་སྐབས་སྤྱི་ཚོགས་ཞབས་ཞུའི་ལས་དོན་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་བསྐྲུན་བཞིན། ཁོང་རྣམ་པར་གནས་སྐོར་སོགས་སུ་ཁྲིད་གནང་རྒྱུའི་ལས་གཞི་འདི་བཞིན་དབུ་འཛུགས་གནང་ཡོད་པ་རེད། འདི་ལོ་སུ་ཇཱ་བོད་ཁྱིམ་གྱི་དགེ་སློབ་གྲངས་50ཕེབས་ཡོད་པ་རེད་འདུག།